འོ་ཨ་ནི་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ཡང་ད་ད་ལྟ་ཧོབ་དེ་དེ་རིང་ཡང་བརྙན་ཐུང་ཅིག་བཟོ་བྱུང་སོང་རོ། ད་དེ་ཡང་བཟོ་ཡས་དེ་གནད་འགག་དེ་ག་པར་ཐུག་འདུག་ལབ་ན་ནི་ད་ད་ལྟའི་ཆར་ད་ཡུཀ་རེན་དང་ར་ཤི་ཡ་གཉིས་དམག་མི་ཕར་ད་འཛིང་བསྡད་ཡོད་རེད་བ། ཨ་ནི་དེ་གི་འཛིང་ཡས་དཀྱིལ་མ་དེ་ད་ཏིག་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་དམག་མི་བརླག་མ་དགོས་པའི་དེ་རིང་གནས་སྟངས་ཤིག་ད་ལྟའི་ཆར་ལ་ཆགས་ཡོང་གི་འདུག་རོ། ད་དེ་ཡང་ད་ལྟ་གསར་འགྱུར་ཆེ་ཁག་མང་པོ་ཞིག་ལ་ཐོན་བསྡད་འདུག་རོ། ད་ཡིན་ན་ད་ལྟའི་ཆར་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་འཛིང་སྐབས་སུ་ཨ་ནི་ཡུཀ་རེན་ཐོབ་པ་ཡིན་ན་ཡང་རྗེས་ལ་ཡང་ར་ཤི་ཡ་ངོས་ནས་ཡུཀ་རེན་ཟ་ཐུབ་ཀྱི་མ་རེད་ལབ་མཁན་དེ་ང་ཚོ་གས་ཁྱབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཡང་དེ་ཏིག་སེམས་ལ་ཉར་ཡ་དེ་ཡང་དང་པོ་གལ་ཆེ་བོ་ཞིག་ཆགས་ཀྱི་འདུག་རོ། ད་དེ་ཏིག་ག་རེ་གསར་འགྱུར་ནང་དེ་ཚོ་ཏིག་ཉན་ཤེས་པ་དགོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ངས་ཏིག་གཙང་མ་བཟོས་ཏེ་ལབ་ཡིན་རེད་བ། ད་དེ་ད་ལྟའི་ཆར་ལ་གནས་སྟངས་དེ་ག་རེ་ཆགས་ཀྱི་འདུག་ལབ་ན་ཨ་ནི་ཕར་ད་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་བརྒྱབ་རེད་བ། ཨ་ནི་དེ་སྐབས་སུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་འཆར་གཞི་དེ་ག་རེ་བཏིང་ལབ་ན་ཨ་ནི་དང་པོ་ཡུཀ་རེན་ལ་དམག་རྒྱག་ག་ཡིན་ན་ར་ཨ་ནི་ཡུཀ་རེན་དེ་ག་འདྲ་ཟ་ཡའི་ཐབས་ཤེས་བཏང་ལབ་ན་ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་ད་དམག་སྒར་གལ་ཆེ་བོ་མང་པོ་ཞིག་ཡོད་རེད་བ། ཨ་ནི་དེ་དམག་སྒར་མང་པོ་ཞིག་ཡུཀ་རེན་གྱི་རྒྱལ་ས་མང་པོ་དེ་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་པུ་ཏིན་གྱིས་འཆར་གཞི་ག་རེ་བཏིང་ལབ་ཟེར་ན་ཨ་ནི་དམག་སྒར་ཚང་མ་གཏོར་བྱས་ཨ་ནི་དེ་ཚོ་ཚང་མ་དེ་ག་རེ་ཟ་ར་ཤི་ཡའི་དམག་མི་ཟིན། ཨ་ནི་ད་ལྟ་རྡོག་རྡོག་ར་ཤི་ཡའི་ག་རེ་ཟ་དེ་ཡུཀ་རེན་གྱི་རྒྱལ་ས་ཚང་མ་ཟ་ཡ། ཨ་ནི་ད་དེ་ནང་རྒྱལ་ས་གལ་ཆེ་ཤོས་ད་ང་ཚོ་གི་ཀེ་པི་ཊལ་སི་ཊི་ལབ་དགོས་རེད་ཨིན་ཇི་སྐད་ནས་ཞུ་བ་ན་ཨ་ནི་ད་ང་ཚོ་གི་གཞུང་གི་དེ་འདྲའི་འགོ་ཁྲིད་ཡིན་ན་ར་འདི་རེད་ད་གཞུང་གི་ད་སྲིད་འཛིན་ཚང་མ་བསྡད་ས་གི་རྒྱལ་ས་ཞིག་ཡོད་རེད་བ། འོ་དེ་ཟིན་བྱས་ཨ་ནི་དེ་ནི་ད་ར་ཤི་ཡའི་ངོས་ནས་ད་དེ་ག་ལོར་ཕའི་འགོ་ཁྲིད་འགྱུར་བ་བཏང་ཡ་ཡིན་ན་ར་ཨ་ནི་དེ་འདྲ་གི་ད་འཆར་གཞི་ཞིག་ཁོ་ཚོས་བཏིང་ཡས་ཁ་སང་དང་པོ་དེ་བཏིང་ཡས་རེད་བ། ད་དེ་བཏིང་ང་དང་ལམ་སང་ཕར་ར་ཤི་ཡའི་དམག་མི་བཏང་ཡོད་རེད་དེ་ད་དམག་རྒྱག་ག་རེད་བ། ད་དེ་ལ་ཕར་ཡུཀ་རེན་གྱི་ད་ཕར་འཛིང་སྟངས་དང་ཨ་ནི་ཕར་ཡུཀ་རེན་གྱི་ར་ཤི་ཡའི་དམག་མི་བཀག་ཡོད་རེད་བ། དེ་ཧང་སང་མཁྲེགས་པོ་དང་ཞེད་སྣང་ཚ་པོ་ཞེ་པོ་ཅིག་བཀག་བྱས་ཨ་ནི་བས་དེའི་སྐབས་སུ་ར་ཤི་ཡའི་དམག་མི་མང་པོ་ཤི་བའི་གནས་ཚུལ་ད་ལྟ་ཅིག་ཐོན་བསྡད་འདུག་རེད་བ། ད་དེ་ཚོ་ཡང་བས་བདེན་པ་ཡིན་མིན་དེ་ཡང་ང་ཚོ་ཧ་གོ་གི་མ་རེད་བ། ཡིན་ན་ད་ལྟའི་ཆ་ལ་དེ་འདྲ་ཞིག་ཐོན་བསྡད་འདུག་རེད་བ། ད་ཁ་སང་སྔོན་མ་ད་རུང་ད་ལྟ་དེ་ག་རེ་བཤད་འདུག་ལབ་ན་ད་དེ་རིང་ད་ལྟ་དེ་གི་རྒྱ་གར་གྱི་གསར་འགྱུར་ཅིག་ག་དེ་འདྲའི་ཡུཀ་རེན་གྱི་ད་གཞུང་གི་ལས་བྱེད་ཅིག་ལ་བཅར་འདྲི་བྱས་རེད་བ། ད་སྤྱིར་བཏང་ང་པར་བསྟན་གི་ཟེར་མིན་ན་ད་ལྟ་དེ་ཁོ་ཛ་དྲག་ཡོད་པ་སོང་ཨ་ནི་པར་གས་བསྟན་ཐུབ་ཀྱི་མི་འདུག་རེད་བ། ཨ་ནི་མོ་གིས་སྐད་ཆ་ག་རེ་བཤད་འདུག་ལབ་ན་ཨ་ནི་རྦད་དེ་ར་ཤི་ཡའི་དམག་མི་དང་པོ་ཡོང་མཁན་དེ་ཚོ་ལ་ཨ་ནི་རྦད་དེ་ཡུཀ་རེན་གྱི་དམག་མི་གིས་ཧང་སང་ངེ་ཞེད་སྣང་ཚ་འཛིང་བྱས་ཨ་ནི་ཁོ་ཚོ་མང་པོ་ཤི་བ་ལ་བརྟེན་བྱས་ཨ་ནི་རྦད་དེ་ར་ཤི་ཡའི་ངོས་ནས་ད་དམག་མི་གཉིས་པ་དེ་བཏང་ཡ་དེ་ལ་ཨ་ནི་རྦད་དེ་ཁ་ལོར་ད་དོགས་པ་ཟ་ཡ་ཡིན་ན་ར་ཨ་ནི་དམག་མི་གཉིས་པ་འགྲོ་མཁན་དེ་ཚོ་ཡང་སེམས་ལ་ཞེད་སྣང་སླེབས་ཡ་དེ་འདྲ་ཞིག་བཟོས་བཞག་ལབ་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་དེ་གི་ཡུཀ་རེན་གྱི་རྒྱལ་ས་གཙོ་བོ་ཀིའུབ་ལབ་མཁན་དེ་ལ་དེ་འདྲ་ར་ཤི་ཡའི་དེ་འདྲ་དེ་ང་ཚོ་གི་ཐང་ག་རེ་ཅིག་འགྲོ་བསྡད་ཀྱི་འདུག་རེད་བ། ཨ་ནི་མི་མང་པོ་ཅིག་སེམས་ལ་དོགས་པ་ག་རེ་ཟེར་སོང་ད་ཕལ་ཆེར་ར་ཤི་ཡའི་ངོས་ནས་རྦད་དེ་ད་ཡུཀ་རེན་གྱི་རྒྱལ་ས་ཚང་མ་ཟ་ཡིན་ས་རེད། ཨ་ནི་དེ་འདྲ་ཀིའུབ་ནང་སླེབས་བཞག་ལབ་མཁན་ཅིག་ཆགས་རོ། ཐང་ག་རེ་དེ་སླེབས་རོ་བ། ད་ཡིན་ནའང་ད་དེ་གི་བུ་མོ་དེ་ག་རེ་ལབ་འདུག་ཟེར་ན་དེ་ཐང་ག་རེ་དེ་ཨ་ནི་ར་ཤི་ཡའི་ངོས་ནས་བཏང་བཞག་ཨ་ནི་དེ་ནང་ལ་དེ་ནི་མི་ཚང་མ་རྦད་དེ་སོ་སོ་སྲོག་བློས་བཏང་བྱས། ད་གང་ལྟར་རྦད་དེ་ཏིག་ག་རེ་ཨིན་ཇི་སྐད་ནས་ཞུས་ན་སུ་སའིཌ་ལབ་མཁན་དེ་འདྲ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ལ་གཞི་བཞག་བྱས་ཡོང་མཁན་དེ་འདྲ་རེད། ཨ་ནི་དེ་མཐའ་མ་དེ་ལ་ང་ཚོ་ཡུཀ་རེན་གྱི་གཏོར་བྱས་ཨ་ནི་དེ་ནང་ལ་ཡོད་དམག་མི་ཚང་མ་བསད་རེད་ལབ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཡུཀ་རེན་གྱི་རྒྱལ་ས་གཞན་མ་ཁ་ཤས་ནང་ལ་ཨ་ནི་དེ་འདྲ་ར་ཤི་ཡའི་གནམ་གྲུ་མང་པོ་འཕུར་ཡོང་གི་འདུག་བ། དེ་འདྲ་ནང་ནས་གནམ་གྲུ་ཆེ་བོ་ཅིག་ཨ་ནི་དེ་ད་ལྟ་དེ་གི་ཡུཀ་རེན་གྱི་གནམ་གྲུ་གཏོར་རེད་ལབ། དེ་ནང་ལ་མི་150་ཙམ་རེད་ར་ཤི་ཡའི་རེད་བ། དེ་ཚོ་ཚང་མ་ཁོ་ཚོ་ཡི་ད་ལྟ་ཡུཀ་རེན་དམག་མི་བསད་ཡིན་ལབ་མཁན་དེ་འདྲ་ཅིག་ད་ལྟའི་ཆར་ཆགས་བསྡད་འདུག་བ། ད་དེ་སྤྱིར་བཏང་ཁ་སང་སྔོན་མ་ཡི་ཁ་ལོ་དེ་འདྲ་གི་ད་གནས་སྟངས་ཡིན་ན་རེད། ཨ་ནི་ད་གང་ལྟར་ཉི་མ་དང་པོ་ནས་འགོ་བཙུགས་བྱས་དེ་འདྲ་ཅིག་བྱུང་ཡོད་རེད་བ། ད་ད་ལྟའི་ཆ་ལ་གནས་ཚུལ་དེ་གལ་ཆེ་བོ་ག་རེ་ཆགས་འདུག་ལབ་ན་ད་ཕའི་ད་ལྟ་ར་ཤི་ཡའི་ངོས་ནས་ད་དམག་མི་བཏང་བྱས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ལ་འཛུལ་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་ཕའི་ཡུཀ་རེན་དམག་མི་ཧང་སང་ཤུགས་ཆེ་བཀག་ཡོད་པ་སོང་ཙང་ཨ་ནི་རྦད་དེ་ཕ་ནི་ར་ཤི་ཡ་འཛུལ་མ་ཐུབ་ཅིག་ཆགས་འགྲོ་གི་རེད་བ། ཨ་ནི་ད་དེ་ལས་ཀྱང་གལ་ཆེ། མདང་དགོང་རང་ར་ཤི་ཡའི་ངོས་ནས་ག་རེ་བཏང་རེད་ཟེར་ན་ཨ་ནི་དེ་ད་ང་ཚོ་གི་དམག་མི་ལོགས་ཀ་རྦད་སྦྱོང་བརྡར་ལོགས་ཀ་རེད་ཀྱོ། འདི་ལ་ང་ཚོ་ཨིན་ཇི་སྐད་ནས་ཞུས་ན་སི་པེ་ཤལ་ཕོར་སི་ལབ་ཀྱི་རེད་བ། འོ་དེ་འདྲ་གི་དམག་མི་ཧང་སང་ཞེད་སྣང་ཚ་པོ་ཞིག་བཏང་འདུག་བ། ཨ་ནི་དེ་གི་དམག་མི་དེ་ཡོང་ས་དང་ས་ཆ་དེ་ག་རེ་ཟེར་ན་ཅེ་ཅན་ཕོར་སི་ལབ་ཀྱི་འདུག་བ། ཅེ་ཅན་ལབ་མཁན་དེ་ར་ཤི་ཡའི་ནང་ལ་ཡོད་ས་ཆ་ཞིག་ཆགས་ཀྱི་ཡོད། ཨ་ནི་དེ་གི་དམག་མི་དེ་དང་ཏིག་ཁ་ཆེ་འདྲ་བོ་འདྲ་བོ་དང་ཨ་ནི་ཨ་རག་རིང་པོ་ཡོད་རྒྱུ་དཔེ་ཞེད་སྣང་ཚ་པོ་ཡོད་རྒྱུ་རེད་བ། ཁོང་ཚོ་གི་མི་བསད་གཏུབ་བྱས་ལ་རྦད་འཛེམ་འཛེམ་སྤུ་ཙམ་མེད་མཁན་དེ་འདྲའི་དམག་མི་དེ་ར་ཡིན་ས་རེད་བ། ཨ་ནི་ཁོང་ཚོ་ཡི་ད་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་ལྟ་ཡུཀ་རེན་གྱི་དེ་འདྲ་སྲིད་འཛིན་ནི་བསད་ཆེད་དུ་སླེབས་རེད་ལབ། ད་དེ་ར་ཤི་ཡས་བཏང་རེད་བ། ཨ་ནི་དེ་བཏང་སྐབས་སུ་དཔེ་དེ་ལ་ཕར་ད་ལྟ་ཡུཀ་རེན་དམག་མི་དཔེ་ཧང་སང་ཞེད་སྣང་ཚ་པོ་འཛིང་བྱས་ཨ་ནི་ཁོང་ཚོ་གི་ཊེང་དེ་འདྲ་51་དེ་འདྲ་གཏོར་ཡས་ཀྱི་སྐད་ཆ་བཤད་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཅེ་ཅན་ལབ་མཁན་དེ་གི་ག་རེ་ཟེར་དེ། ད་དམག་དཔོན་ཡིན་ན་མིན་ན་དེ་གཅིག་ཡོད་རེད། ད་ཁོ་ཨ་རག་རིང་པོ་ཞེད་སྣང་ཚ་པོ་འདྲ་ཡོད་རེད། ཁོ་ཡང་བསད་པའི་སྐད་ཆ་ད་ལྟའི་ཆར་སླེབས་བསྡད་འདུག་རེད་བ། ད་ཡིན་ན་དུ་ད་ལྟ་གསར་འགྱུར་ནས་ཐོན་པ་ཙམ་ཞིག་མིན་འདུག་རྦད་དེ་དཔེ་ད་ལྟ་གཙང་མ་གཙང་རྐྱང་དེ་འདྲ་ཤི་ཡས་དང་བསད་ཡས་མེད་དེ་ང་ཚོ་གས་མཐོང་གི་མི་འདུག་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཅིག་གསར་འགྱུར་ནས་ཐོན་གྱི་འདུག་རེད་བ། ཨ་ནི་དེ་གསར་འགྱུར་དེ་དང་རྫུན་མ་གས་མ་རེད། ད་དེ་འདྲ་ངའི་གནས་ཚུལ་ཅིག་ཆགས་འགྲོ་ཡི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་རིང་རང་ད་དེ་གི་ད་འཇར་མ་ནི་གི་གསར་འགྱུར་ཅིག་DW་ལབ་མཁན་ཅིག་རེད་བ། ད་དེ་ཚོ་གསར་འགྱུར་རྦད་དེ་ཚད་དང་ལྡན་པ་རེད་ད་རེད་བ། ཨ་ནི་ཁོ་ཚོ་ནང་ལ་ད་དེ་ལྟར་རང་རེད། ད་ཆུ་ཚོད་1་སྔོན་ལ་ག་རེ་ཐོན་གྱི་འདུག་ལབ་ན་ཨ་ནི་རྦད་དེ་ཁ་སང་སྔོན་མ་ད་ར་ཤི་ཡའི་ངོས་ནས་ད་དབང་སྒྱུར་ཡིན་ན་ད་དེ་འདྲ་འཛིན་བཟུང་བྱས་པ་འདི་རེད། ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀེབ་ཁྲིའུ་ལབ་མཁན་དེ་རྒྱལ་ས་ཅིག་འདུག་རེད་བ། ད་དེ་ད་ལྟ་མགོ་ནས་ཡུཀ་རེན་དམག་མི་གིས་ཚུར་ལེན་ཡས་ཅིག་ད་ལྟའི་ཆ་ལ་ཆགས་འགྲོ་ཡི་འདུག་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ད་ལྟའི་ཆ་ལ་ ཕའི་ར་ཤི་ཡའི་ངོས་ནས་རྦད་དེ་ཡུཀ་རེན་གྱི་དམག་མི་བླ་མ་གི་ཡོད་རེད། དེ་འདྲ་ད་ཆག་འགྲོ་གི་ཡོད་ཟེར་རེད་བ། ད་དེ་ག་རེ་རེད་ཟེར་ན་ཁ་སང་པུ་ཏིན་གྱིས་བསམ་བློ་ག་རེ་བཏང་ཟེར། ཨ་ནི་ཡུཀ་རེན་གྱི་དམག་མི་གཏོར་ཡ་བསམ་བློ་བཏང་སླེབས་རེད་བ། ཨ་ནི་དམག་མི་གི་གྲངས་ཚད་དང་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་གྲངས་ཚད་ལ་ནི་རྦད་དེ་ར་ཤི་ཡའི་དམག་མི་མང་ང་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཕའི་དངོས་གནས་ཚུར་འགྲོ་ཡི་སྐབས་སུ་ཨ་ནི་ཡུཀ་རེན་གྱི་དམག་མི་གཅིག་པུ་མ་རེད། མི་མང་ཚང་མ་འཛུལ་གྱི་ཡོད་རེད་དམག་ལ། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་པུ་ཏིན་ད་ལྟ་དེ་གི་ག་རེ་ཟེར་དེ་གི་ཡུཀ་རེན་གྱི་དེ་ལས་བྱེད་བུ་མོ་དེ་ལབ་ཀྱི་འདུག་ཨ་ནི་རྦད་དེ་པུ་ཏིན་གྱི་དམིགས་ཡུལ་བཅང་རྒྱུ་དེ་རྦད་དེ་ཁོ་ཧང་སང་ཟེར་ལ། ད་ཁོའི་འཆར་གཞི་དེ་དམག་སྒར་ཚང་མ་གཏོར་བྱས་ལམ་སང་ཚུར་ལེན་བསམ་བློ་བཏང་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་ཕར་ད་འཛིང་སྟངས་དང་ཕར་དེ་ཁས་ལེན་ལོག་སྟངས་བྱས་རེད་བ། དེ་ཧང་སང་ཡ་ཅིག་ད་ལྟའི་ཆ་ལ་ཕལ་ཆེར་བྱེད་ཀྱི་མེད་ན་བསམ་འདུག་རེད་བ། ཨ་ནི་དམིགས་བསལ་ད་ལྟ་རང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་རེ་བཀའ་རྒྱ་བཀའ་བཏང་ལབ་ན། ཨ་ནི་ད་ར་ཤི་ཡའི་ནང་ནས་དམག་མི་ཞེད་སྣང་ཚ་ཤོས་ད་ང་ཚོ་དབྱིན་ཇིའི་སྐད་ནས་ཞུས་ན་Nuclear Deterrence Force ལབ། ད་དེ་དཔེ་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་དེ་འདྲ་དམག་མི་ད་དཔེ་དེ་གྲ་སྒྲིག་རེད་ལ་བཏང་ཡས་ཀྱི་རེད་བ། ད་དེ་བཏང་གི་རྒྱུ་མཚན་གཙོ་བོ་དེ་ན་ད་གང་ལྟར་དེ་ད་ནེ་ཊོ་དང་ཁོང་ཚོ་གི་བར་ར་ཤི་ཡ་ལ་དེ་འདྲའི་ད་ལན་རྒྱག་སྟངས་ད་ཨ་ནི་དེ་འདྲ་ཅིག་ལ་བརྟེན་བྱས་ང་ཚོས་བཏང་གི་ལབ་ཡ་ལབ་ཀྱི་འདུག་རེད་བ། ད་ཡིན་ན་ངས་ནས་ཚོ་དེ་འདྲ་གི་ད་བཏང་གི་བརྒྱུད་རིམ་དེ་ཡང་ད་ཕལ་ཆེར་ཡུཀ་རེན་བླ་མ་གི་དེ་འདྲ་ཅིག་མེད་ན་བསམ་འདུག་རེད་བ། ད་ལྟའི་ཆ་ལ་གནས་ཚུལ་གྱི་འགྱུར་བ་དང་དེ་ཚོ་ཅིག་ལ་ལྟ་ཡོང་ན་རེད་བ། ག་རེ་ལབ་ན་ད་ལྟའི་ཆ་ལ་ཕའི་ད་ཡུཀ་རེན་གྱི་དམག་མི་གི་རྦད་དེ་ད་སོ་སོ་རྦད་དེ་ག་ལ་ད་སྲོག་ཁོ་ན་ལས་དང་འཛིང་གི་ཡོད་རེད་བ། དཔེར་ན་ད་ལྟ་རང་ད་ལྟ་ཡུཀ་རེན་གྱི་དམག་མི་ཅིག་ཟམ་པ་གཏོར་ཡ་གི་ཆེད་དུ་ཁོ་རང་གྲོངས་བཞག་རེད་བ། རྦད་དེ་ཟམ་པ་དེ་གཏོར་བྱས་ནས་ར་ཤི་ཡའི་དམག་མི་ཚུར་མ་ཚུད་པའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་གི་ཆེད་དུ་གང་ལྟར་ཅིག་ད་ཅིག་ག་རེ་ཟེར་དེ་ཁོ་རང་གྲོངས་བཞག་རེད་བ། ཨ་ནི་དེ་མཉམ་དུ་ད་ག་རེ་ཟེར་དེ་ད། ཨ་ནི་དེ་མཉམ་དུ་ད་ཁ་སང་ར་ཤི་ཡའི་ངོས་ནས་དམག་མི་དང་པོ་ཞིག་བཏང་ཡོད་རེད་བ། ད་ཡུཀ་རེན་ལ་ཟ་ཁ་ཡིན་ན་ར་ནི་ཡུཀ་རེན་ལ་འཛིང་ཁ་བཏང་ཡོད་རེད་བ། ཨ་ནི་དེའི་ནང་ནས་དམག་མི་མང་པོ་ཞིག་ཡུཀ་རེན་དམག་མི་གི་བསད་ཡིན་ན་ར་མང་པོ་ཞིག་ཟིན་མེད་ཅིག་ཆགས་འགྲོ་འདུག་རེད་བ། ད་དེ་ཁ་སང་ཉི་མ་དང་པོ་གཉིས་པ་དེ་ཚོ་ལ་གས་མཐོང་གི་མི་འདུག་རེད་བ། ད་དེ་རིང་ཉི་མ་བཞི་པ་ལ་ཨ་ནི་དེ་འདྲ་གི་གསར་འགྱུར་ཞིག་སླེབས་བསྡད་འདུག་རེད་བ། ཨ་ནི་དེ་འདྲ་ཅིག་ཟིན་པ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་དམག་མི་ད་ཐེངས་གཉིས་པ་ཞིག་བཏང་གི་རེད་བ། ཨ་ནི་དེ་ཚོ་འདི་ཞེད་སྣང་སྐྱེས་དེ་འདྲ་ཅིག་ཟེར་མེད་རེད་ཟེར་ད་ལྟའི་ཆ་ལ་གསར་འགྱུར་མང་པོ་ཅིག་ནས་ཐོན་བསྡད་འདུག་རེད་བ། འོ་གང་ལྟར་ག་རེ་ཡིན་ན་མ་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་ཧང་སང་གི་ཞེད་སྣང་ཚ་པོ་ཞིག་འཛིང་གི་ཡོད་པ་ད་རྦད་དེ་གསལ་པོ་གསལ་རྐྱང་ཅིག་ཕར་ཆགས་འགྲོ་གི་འདུག་རེད་བ། ད་ཡིན་ན་ག་ཚོད་འཛིང་གི་ཡོད་ན་གང་ལྟར་དམག་མི་མང་ག་ཉུང་ག་རེད། ཨ་ནི་མཚོན་ཆ་ཞེད་སྣང་ཚ་པོ་ལ་བརྟེན་བྱས་ཨ་ནི་ད་ཡུཀ་རེན་ཐོབ་ཀྱི་ཡོད་དམ་མེད་ལ་ནི་ད་ལྟ་ང་ཚོ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་དང་ཨ་ནི་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་ད་གྲོས་མོལ་བྱེད་སྐད་ཆ་ཞིག་ཡོང་གི་འདུག་རེད་བ། ཨ་ནི་གྲོས་མོལ་བྱས་དེ་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་རེ་ལབ་ཀྱི་རེད་ཟེར། ཨ་ནི་དེ་གི་གྲོས་མོལ་དེ་ཨ་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་ནང་ལ་བྱེད་དགོས་རེད་ལབ། མིན་སི་ལབ་མཁན་སྔོན་མ་གི་ཆིངས་བཞག་ས་དེ་ལ་རེད་བ། ཨ་ནི་དེ་ཡུཀ་རེན་གྱི་སྲིད་འཛིན་དེ་རྩ་བ་ཉིད་ནས་ཁས་ལེན་མི་འདུག་རེད་བ། ཨ་ནི་དེ་རྩ་བ་ཉིད་འགྲིག་གི་མ་རེད་ཟེར། ཨ་ནི་བེ་ལ་རུ་ལབ་མཁན་དེ་ཁྱེད་ཚོ་ར་ཤི་ཡའི་དེ་ཡིན་པ་ཟེར། ད་ག་རེ་རྒྱུག་ཁྱི་འདྲ་ཡིན་པ་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་ན་ང་ཚོ་ཆིངས་རྩ་བ་ཉིད་ནས་བཞག་གི་མིན་ལབ་བཞག་རེད་བ། ཨ་ནི་བཞག་ག་ན་ས་ཆ་གཞན་མ་ཅིག་ལ་བཞག་གི་ཡིན་ལབ་དེ་འདྲ་ཅིག་སྐད་ཆ་བཤད་ཀྱི་འདུག་རེད་བ། ཨ་ནི་ད་ད་ལྟའི་ཆ་ལ་ནིའུ་སི་ཅིག་ལ་ག་རེ་ཐོན་འདུག་ལབ་ན། ཨ་ནི་ད་བེ་ལ་རུ་དང་ཨ་ནི་ཡུཀ་རེན་ཡིན་ན་དེ་འདྲ་གི་ད་ས་མཚམས་ནང་ལ་ད་དེ་འདྲ་ཁོ་ཚོ་གྲོས་མོལ་བྱས་ཅིག་སྐད་ཆ་ཅིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་ད་དེ་འདྲ་གི་ཕའི་དཔེ་ཞེད་སྣང་ཚ་པོ་བཀག་དེ་དང་ཞེ་པོ་ཅིག་འཛིང་དེ་ཅིག་ད་ལྟའི་ཆ་ལ་ཆགས་ཀྱི་ཟེར་རེད་བ། དཔེར་ན་ཆ་བཞག་ན་དང་པོ་དེ་ལ་ར་ཤི་ཡས་ཁ་སང་ཉི་མ་དམག་མི་དེ་བཏང་། ཁོ་རང་གི་སྤྱིར་བཏང་གི་དམག་མི་བཏང་ནས་དེ་ཡུཀ་རེན་ཟིན་ག་བཏང་རེད་བ། དེ་ཟིན་ཐུབ་ཀྱི་མི་འདུག་བ། ཨ་ནི་དེའི་རྗེས་ལ་ཨ་ནི་ད་ལྟ་དེ་གི་ད་དཔེ་དེ་དམིགས་བསལ་སྦྱོང་བརྡར་རྒྱུ་དེ་བཏང་རེད་བ། ཨ་ནི་དེའི་ནང་ད་ལྟའི་ད་ནིའུ་སི་ལྟ་ན་དཔེ་མང་པོ་ཞིག་བསད་ཐུབ། མང་པོ་ཞིག་མ་དེ་ནས་དམག་དཔེ་ཞེད་སྣང་ཚ་ཤོས་དང་བསད་པའི་སྐད་ཆ་ཞིག་ཡོང་བསྡད་ཀྱི་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་ད་དཔེ་དེ་ཞེད་སྣང་ཚ་ཤོས་ཨ་ནི་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་དེར་དམག་དཔུང་མང་པོ་ཞིག་ད་བཏང་ཡིན་གྲ་སྒྲིག་ཡིན་ཟེར་ད་ལྟའི་ཆ་ལ་ད་གསར་འགྱུར་ཆེ་ཁག་ཚང་མ་ལ་ཐོན་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲ་གི་ཛ་དྲག་ཡིན་ན་དེ་འདྲ་ཞེད་སྣང་ཞིག་ཆགས་བསྡད་འདུག་རེད་བ། དེ་རེད། ཨ་ནི་ད་ལྟ་ག་རེ་ཟེར། ངས་ད་བརྙན་ཐུང་གཟིགས་མཁན་ཚང་མ་གི་བརྙན་ཐུང་གཟིགས་པའི་སྐབས་སུ་བསམ་བློ་ཡག་པོ་བཏང་། ཨ་ནི་སྔ་ཕྱི་ཚང་མ་ལ་བསམ་བློ་བཏང་ནས་ཡང་ཁོ་ལྟ་ཐུབ་ན་ཡག་པོ་རེད་བ། ཁ་ཤས་ལམ་སང་ག་ལ་ད་དུས་ཚོད་ཐུང་ཐུང་དང་དེ་འདྲ་ཅིག་ལ་བསམ་བློ་བཏང་བྱས་ཨ་ནི་ད་དེ་ཏག་ཏག་མ་རེད་བསམ་གྱི་འདུག་ཡ་རེད་བ། དཔེར་ན་ངས་དེ་རིང་དེ་ལ་བཤད་རྒྱུ་དེ་ཡང་སང་ཉིན་ཕར་ལོགས་ཀ་ཆགས་སྲིད་རེད། ཁོ་གནས་ཚུལ་ལ་འགྱུར་བ་ལ་དཔེ་ག་རེ་ད་ད་ལྟའི་ཆ་ལ་ཛ་དྲག་པོ་ཡོད་སོང་ན་ཁོ་འགྱུར་བ་ག་རེ་ན་འགྲོ་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཅིག་བལྟས་ནས་ཡོང་བ་ན་ཨ་ནི་དེ་སོ་སོ་དོགས་པ་ཡིན་ན་དེ་མ་ཡོང་བའི་དེ་ཏན་ཏན་ཁྱད་པར་ཅིག་ཡོད་རེད་བསམ་འདུག་རེད་བ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་རྗེས་ལ་ད་གནས་ཚུལ་ག་རེ་ཡོང་གི་ཡོད་ན་ངས་ཚང་དེ་ག་ལ་ད་གནས་ཚུལ་ཡོང་གི་ཡོང་གི་ལ་སྤེལ་བ་ནི་བརྙན་ཐུང་བཟོ་ཡིན། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་ཆེ་གནང་། ཚང་མ་ཅག་པོ་གྱིས།